ཡ། རྣམ་པ་ཚོ། ད་དེ་རིང་འདི་མཉེན་ཆས་ཆུང་ཆུང་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་། དེ་ཡག་པོ་ཞིག་རེད་ད། བརྙན་ཐུང་ཐུང་འདི་འདྲ་བཟོ་ཡ་དང་ད་ཡུ་ཊུབ་སྒང་ལ་བརྙན་འདི་འདྲ་བཞག་ཡིན་ན་ཁོ། MB ཆུང་ཆུང་བཟོ་ཡ་དང་ཨ་ནི་གསལ་ལུགས་ཀོ་ལི་ཊི་འདྲ་བོ་དེ་ཡག་པོ་རང་ཅག་དེ་དེ་ཡ་འདྲ་བོ་དེ་འདྲ་ཞིག་འོ་ཟེར་ད། འདི་འདྲའི་ཅིག་དེ་ན་བསམ་སོང་། དཔེར་ན་ང་ཚོས་གཞས་འདི་འདྲའི་འདྲ་བོ་ཅིག་བྱས་ན་MB་278འདུག་བ། ད་ང་ཚོས་ཅིག་བཟོ་བ། མཉེན་ཆས་འདིའི་མིང་ལ་དེ་ལབ་པ་རེད། ཧན་བྲེག་ཧན་བྲེག་ལབ་པ་རེད། དེ་ཡག་པོ་རེད་ད་འདི། འདིར་འདི་མེད་ཡིན་ན་ནི་ང་ཚོས་གུ་གུལ་ནང་འགྲོ་ནི་ཕབ་ལེན་བྱེད་བྱ་དེ་ལམ་སང་རེད། རིན་མེད་རེད། ཧྥི་རི། ཡ། ཧན་བྲེག་ཧན་བྲེག་ཌའུན་ལོཌ་དེ་ཞིག་དང་། འདིར་འདི། འོ་འདི་རེད། ད་འདི་ཡོད་རྒྱུ་དེ་རེད། ཝིན་ཌོ་སི་མེག་ག་གོ་ནས་སོ་སོའི་སྟེང་ནས་བདམས། འདི་ན་ཌའུན་ཕབ་ལེན་བྱེད་ཡ་འདུག་རིན་མེད་རེད་ཤག་ངས་ད་དེ་བེད་སྤྱོད་བཏང་ནས་ལོ་བཞི་ལྔ་ཙམ་འགྲོ་གི་འདུག་དཔེ་སྙིང་རྗེ་བོ་ཡོད་ད། འདི་ཞིག་ད་ཡིན་ཡ་འདི་རེད་ཁོ་རང་། འདི་གི་MP4བཟོ་ཐུབ་ཀྱི་རེད། ཨ་ནི་MKV ལ་དེ་གཉིས་གང་རུང་ཅིག་བཟོ་ཐུབ་ཀྱི་རེད་ད། ཨ་ནི་དེ་སྤུས་ཚད་འགྲོ་མ་སྐྱོར་ཞེ་དྲག་མ་གཏོང་བ་ཅིག་ཨ་ནི་ང་ཚོས་ཆེ་ཚད་ལ་གོ་ར་དང་MB དེ་མར་ཆུང་རུ་བཏང་གི་རེད། དེ་དཔེ་ཡག་པོ་འགྲོ་ཞིག་ཡོད་ད། ད་འདི་ག་གི་སྒང་ལ་བསྒྲིགས་ན་སོ་སོའི་ཡུ་ནི་ཝར་སལ་དང་འདི་མ་དེ་ཅིག་Windows8་phone normal high quality དེ་གི་འདི་ནི་ཡིན་ནི་ཡང་སོ་སོའི་ནི་ད་ལོགས་སུ་བསྒྲིགས་བཞག་ན་འགྲིག་གི་རེད། ག་རེ་ཟེར་དགོས་རེད་ན་འདི་ནི་ཞེང་ཚད་དེ་རེད། འདི་ནི་མཐོ་ཚད་དེ་རེད། འོ་འདི་མིང་འདི་རྒྱབ། ཨ་ནི་གཅིག་ལ་འདི་གང་ནེམ་འདི་ནི་དེ་མི་ཤེས་གོ་མ་རེད། ད་དཔེ་ཆ་བཞག་ན་འདི་ནི་འདི་བས་འདི་ཞེང་ཚད་འདི་རེད་དོ། འདི་མཐོ་ཚད་འདི་རེད་དོ། ད་ཊི་བི་འདྲ་བོ་ཤར་ན་འདི་འདི་གི་འདི་ལ་འོ་རང་འདི་ཤོག་བཞི་དེ་འདི་སྟོན་འགྲོ། ཁ་ཤས་ཊི་བི་འདི་རེད་ཤར་འདི་ནང་ལེན་དུས་ཙམ་ལ་འདུག་བ་ནི་ཨང་གྲངས་ཤར་ཡོང་གི་རེད། དེ་ཚོ་ཀླད་ཀོར་ལ་བཞག་ན་མ་གཏོགས་མི་འགྲོ་ཡ་མ་འགྱུར་བ་དེ་ཐེབས་དོ་ཐེབས་དོ། འོ་དེ་འདྲ་བྱས། ད་འདི་སྒང་ལ་ནི་ཨང་ཀི་ཤར་ཡ། འོག་ལ་ཨང་ཀི་ཤར་ཡ། དེ་སྒང་བི་ཌི་ཡོ་སྒང་འོག་གཉིས་ལ་ནག་པོ་ཤར་འདུག་དོ། འོ་འདི་ཚོ་རེད། ད་འདི་རྣམ་པ་ཚོ་ཧ་གོ། ད་འདི་དཔེ་ཆ་བཞག་ན་ང་ཚོ་ལེན་ན་འདུག་སེ་ལེན་དགོས་རེད། དཔེ་ནང་ནས་ལེན། ཨ་ནི་འདི་ནང་ལ་འགྲོ། ཨ་ནི་འདི་ནང་ལ་འགྲོ། ང་ཚོ་འདི་གཞས་འདྲ་བོ་ཅིག་ལེན་དགོས་ར། MB་143འདུག་དེ་ད་MB་143འདུག་ད་འདི་ལེན་ཞུ། བེན་ཆི། ད་འདི་ལེན་ཚར། འདི་ཞེང་ཚད་ལ་ནི་1280དང་། དེ་ཨོ་ཊོ་མེ་ཊིག་བྱས་ན་ཁོ་རང་ད་ག་རང་ཚད་རྒྱག་འོང་གི་རེད། དེ་མིན་ནི་ཡང་སོ་སོས་འགྱུར་བ་གཏང་དགོས་ན་འདི་ནང་བྱས་ནས་ཡང་འགྱུར་བ་བཏང་ན་འགྲིག་གི་རེད། ཆེ་ཚད་ཞེང་ཚད་ཆ་ཚང་འགྱུར་བ་བཏང་ན་འགྲིག་གི་རེད། འདི་འདྲ་རེད། ཨ་ནི་བི་ཌི་ཡོ་གི་སྤུས་ཚད་དེ་འདི་རེད། ད་ང་ཚོས་ནམ་རྒྱུན་VCD སྒང་ལ་ཡོད་རྒྱུ་དེ་འདྲ་ཡིན་ན་ད་ཆེན་པོ་འདི་ནང་ནས་བཏང་ན་བཏང་གི་རེད། ད་བཏང་ན་ཁེ་ཕན་ཅིག་ཡོད་མ་རེད། གསལ་པོ་ཡ་ཞེ་དྲག་ཞིག་ཆགས་ཡོད་མ་རེད། ཁོང་ཚོ་རྙིང་པ་རྙིང་ནག་དེ་འདྲ་རེད་དོ། འདི་འདྲ་རེད། ནས་འདི་ནས་མཐོ་ཚད་དེ་ཆ་ཚང་འགྲིག་ཡོད་དོ། འདི་ཆ་ཚང་འགྲིག་ཡོད་རེད། ད་སྤྱིར་བཏང་ཁོ་རང་གི་རང་བཞིན་གྱི་སྒང་ལ་བཞག་སྟངས་ཅིག་འདུག་དེ་ད་ག་རང་བཞག་བཞག་ན་དེ་ཡག་པོ་འདུག་ཁོ། དེ་ཡག་པོ་འདུག་ད་ང་ཚོས་འདི་ཤེས་ཚད་འདི་རེད་དོ། ད་འདི་ནང་འགྲོ། འདི་ནི་འདི་ཅི་མང་པོ་རྒྱབ་སོང་། འདི་ནང་ཁོ་རང་འདི་རེད་དོ། དེ་ཅིག་ཨ་ནི་MP4བཞག་ཡིན་ན་རེད། MKV བཞག་ཡིན་ན་ག་རེ་བཞག་ད་MP4བཞག་ན་ཁོང་ཚང་མ་ལ་ནང་འགྲོ་ར། འདི་ཅི་བཞག་དེ་རེད། ད་རེད། ད་འདི་ནང་འགྲིག་ཡ་འདྲ་མི་འདྲ་ཡོད་རེད་ད། འདི་ཅི་ནི་སི་ཊར་བཏང་ཤོག་ད་འདི་འགྲོ་གི་དོ། ད་ཁོ་MP4བཟོ་ད་ངས་MP4བཏང་ཤག་ང་ད་ཚར་སོང་བ་དེ། ད་ཚར་བ་རེད། ཨ་ནི་ཡང་བསྐྱར་ལེན་དགོས་དུས་དེ་ནས་ལེན་བསྡད་རེད། འདུག་སེ་མཉེན་ཆས་དེ་ངོ་སྤྲོད་ཚར་བ་ཅིག་ད་འདི་རེད། ང་ཚོས་དེ་བཞིན་དེ་MB་130་བཟོས་སོང་ཨ། MB་130་བཟོས་ཡོད་རེད། ཨ་ཡོ་ཁེ་སི་ཨ་ཨ། དེ་རང་ད་འདུག་རྒྱུ་མང་ཐལ། ཨོ་དེ་དེ།